པ་ནང་ལ་འཛུལ་ཚར་ནས་ཡག་པོ་རེད། ཨོ་སི་ད་ལྟ་རོགས་པ་ལེན་ག་ལེན་པ་དང་སྐུ་ཞབས་ཕ་ནས་ཚོ་ཆུ་ཚོད་5་དང་སྐར་མ་25་ལ་ཕ་ནས་གོ་བ་ནས་འཛུལ་སོང་། གོ་བ་ནས་གནམ་ཐང་ནང་ཕྱིན་བྱས་གནམ་གྲུ་ནས་5་དང་སྐར་མ་25་ཕེབས། ད་དེ་ལ་ཡ་7་དང་ཕྱེད་ཀ་ལ་དེ་ལེན་ཌིང་བྱས་རེད་ས། མའི་སོར། ད་ང་ད་མའི་སོར་ཨེར་པོར་ནང་ལོགས་འཛུལ་ཡིན་པ། ད་འདི་ཕྱི་ལོགས་དེ་ད་ནང་ལོགས་འཛུལ། དེ་ཆ་ཤས་རེ་བཏུང་དགོས་བསམ་བྱུང་བ། འོ་དེ། འོ་སོང་འདིར་ཆེན་པོ་ཡག་པོ་འདུག་ཨེར་པོར། ཀའུན་ཊར་ཡང་ཕལ་ཆེར་རྒྱབ་ལོགས་དེ་ཀའུན་ཊར་དང་། རྒྱབ་ལོགས་དེ་ཀའུན་ཊར་ཞིག་འོ་དེ་ཆ་རྣམ་པ་ཚོ། ཇེ་མ་ནས་མའི་སོར་ཨེར་པོར་འགྲོ་མ་མྱོང་ཡིན་ན་ཡང་ཨེར་པོར་འདི་ལས་དེ་ཡག་པོ་འདུག་ད། འོ་འདི་ཞུ་ཡ་ཡིན། གྲོགས་པོ་རྣམ་པ་ཚོ་ཟེར་ན། གཞིས་ཆགས་སྦེལ་ཀོབ་མའི་སོར་ཨེར་པོར། འོ་འདི་ཞུ། མའི་སོར་སི་ཊི་ར་སྦེལ་ཀོབ། འོ་འདི་ཨེར་པོར་འདི་ད་ལྟ་ང་ནང་ལོགས་ལ་སྐུ་ཞབས་ཆང་ཚོ་ལགས་ཞིག་ཕིག་ཨབ་བྱེད་པ་སླེབས་པ། འོ་འདི་འདི་ཕ་ནས་ཚོ་གོ་བ་ནས་ཆུ་ཚོད་5་དང་སྐར་མ་25་ལ་ཕ་ནས་ཐོན་རེད། ད་དེར་ཆུ་ཚོད་7་དང་ཕྱེད་ཀ་ལ་མ་བསྡད་སླེབས་དགོས་རེད། འདི་གི་ལེན་ག་ངས་ལེན་པ། འོ་འདི་ཞིག་ལགས་སོ། རྣམ་པ་གྲོགས་པོ་ཚང་མ་ལ་བཀྲ་ཤིས་བདེ་ལེགས། འདི་མའི་སོར་ཨེར་པོར་རེད་ཞུ།